མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་དུས་གནས་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ངེད་ཕྱི་ཟླ་10པའི་ཚེས་11དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ཛུ་རིཤ་གློག་བརྙན་དུས་སྟོན་ཐོག་༸གོང་ས་མཆོག་གི་མཛད་རྣམ་དང་འབྲེལ་བའི་དངོས་བྱུང་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ་གཟིགས་འབུལ་ཞུས་པའི་སྐོར་དང་། མགོན་པོ་སྐྱིད་ལགས་ནས་རྒྱ་གཞུང་གིས་དྲང་བདེན་བྱེད་མིན་ལ་མ་ལྟོས་པར་བསྐྱར་དུ་ཁྲིམས་གཏུག་ལས་འགུལ་སྤེལ་རྒྱུ་ཡིན་པའི་སྐོར། བཀའ་ཤག་གིས་བཙན་བྱོལ་བོད་མི་བོད་ནང་བསྐྱོད་ཕྱོགས་ཀྱི་གཞི་རིམ་ལམ་སྟོན་གནང་བའི་སྐོར་དང་། བོད་ནང་གི་གླུ་བ་མགོ་ལོག་དཔལ་ལྡན་ལགས་བཙོན་གྲོལ་བཏང་བའི་སྐོར། མཛོད་དགེ་རྫོང་སྟག་ཚང་ལྷ་མོའི་ཀིརྟི་དགོན་པའི་ནང་བསྟན་སྔོན་འགྲོའི་སློབ་གྲྭ་བཙན་གྱིས་སྒོ་བརྒྱབ་པའི་སྐོར་དང་། མེས་དབོན་དཔེ་སྟོན་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་19འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐོར། རྒྱ་གཞུང་གིས་རྒྱལ་མཚམས་ལས་བརྒལ་ཏེ་ཉི་འོང་དུ་ཡོད་པའི་རྒྱ་གཞུང་དང་ལངས་ཕྱོགས་མི་མཐུན་པ་ཚོ་ལ་འཇིགས་སྐུལ་དང་སུན་གཙེར་བཟོ་བཞིན་པའི་སྐོར་དང་། རྒྱ་གར་ཚོང་གཉེར་ཁང་ཆེན་པོ་ཊ་ཊ་ཡི་སྤྱི་གཉེར་ཆེན་པོ་ར་ཏན་ཊ་ཊ་འདས་གྲོངས་སུ་གྱུར་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས། གསར་འགྱུར་རྒྱས་པ་མུ་མཐུད་གསན་གཟིགས་གནང་རོགས། ཟླ་འདིའི་ཕྱི་ཚེས་3ནས་13ཉིན་གྲངས་11རིང་སུད་སི་གྲོང་ཁྱེར་ཛུ་རིཤ་ཏུ་ཕྱི་ལོ་2024ལོའི་ཛུ་རིཤ་གློག་བརྙན་དུས་སྟོན་འཚོགས་བཞིན་པ་ལྟར། ཐེངས་འདིའི་གློག་བརྙན་དུས་སྟོན་ཐོག་འཛམ་གླིང་གི་རྒྱལ་ཁབ་ཁག་འདྲ་མིན་གྱི་གློག་བརྙན་མི་འདྲ་བ་100ལྷག་མཉམ་ཞུགས་བྱས་ཡོད་འདུག་པ་དང་། དེའི་ཁྲོད་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་མཛད་རྣམ་དངོས་བྱུང་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ་ཞེས་པ་དེ་ཕྱི་ཚེས་8ཉིན་གཟིགས་འབུལ་ཞུས་ཡོད་ཅིང་། དབུ་འབྱེད་མཛད་སྒོའི་ཐོག་ཨ་རིའི་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་གྲགས་ཅན་བོད་དོན་རྒྱབ་སྐྱོར་བ་རི་ཆར་ཌི་གྷེར་དང་། སུད་སི་གློག་བརྙན་འཁྲབ་ཁྲིད་པ་བར་བྷ་ར་མི་ལར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་། སྐུའི་གཅུང་མོ་ཨ་མ་རྗེ་བཙུན་པད་མ་སོགས་མཉམ་ཞུགས་གནང་ཡོད་འདུག། འདི་ལོའི་ཕྱི་ཟླ་3པའི་ཚེས་25ཉིན་ལྷ་ས་གྲོང་ཁྱེར་གྱི་ཁྲེང་ཀོན་རྫོང་མི་དམངས་ཁྲིམས་ཁང་དུ། རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་རྡོ་རྗེ་བཀྲ་ཤིས་ཀྱི་གཅེན་མོ་མགོན་པོ་སྐྱིད་ཀྱིས། དེ་སྔོན་ལྷ་ས་གྲོང་ཁྱེར་གྱི་ས་གནས་ཉེན་རྟོག་པ་ཚོས་ཁོང་གི་གཅུང་མོ་དྲང་བདེན་ཐག་གཅོད་བྱུང་མེད་པ། དེ་སྔོན་ཞུ་འབོད་ལས་འགུལ་སྐབས། ཁོང་མོ་གང་བྱུང་འཛིན་བཟུང་བཀག་ཉར་དང་གཅར་རྡུང་བཏང་བ་སོགས་རྒྱ་ནག་གི་ཁྲིམས་དང་འགལ་ཡོད་པ་ཁྲིམས་གཏུག་བྱས་པར། ལྷ་ས་གྲོང་ཁྱེར་ཁྲེང་ཀོན་ཆུས་མི་དམངས་ཁྲིམས་ཁང་ཟེར་བའི་ཁྲིམས་ར་ཚོགས་ཁུལ་གྱིས་ཁྲིམས་གཏུག་གི་ཆ་རྐྱེན་མི་ཚང་བ་དང་བདེན་དཔང་གི་པར་དང་བརྙན་སོགས་ཁྲིམས་མཐུན་མིན་པ། དེ་བཞིན་སྤྱི་བདེ་ཉེན་རྟོག་པས་ཉེན་བརྡ་སྣང་མེད་དུ་བཏང་བ་དང་། སྤྱི་པའི་ཁྲིམས་སྒྲིག་ལ་བར་ཆད་བཟོ་ལུགས་སོགས་བཤད་དེ་དྲང་བདེན་གྱི་ཁྲིམས་ཞིབ་དང་ཐག་གཅོད་བྱས་མེད་པར་བརྟེན། ཕྱི་ལོ་2010ལོར་ཁོང་མོའི་གཅུང་མོ་རྡོ་རྗེ་བཀྲ་ཤིས་རྒྱ་གཞུང་གིས་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་ནས་བཟུང་། མགོན་པོ་སྐྱིད་ལགས་ནས་ཉེ་བའི་ལོའི་ནང་རྒྱ་གཞུང་མཐོ་རིམ་མི་དམངས་ཁྲིམས་ཁང་དུ་རྡོ་རྗེ་བཀྲ་ཤིས་ལགས་གློད་གྲོལ་དགོས་པའི་ཞུ་གཏུག་གི་ལས་འགུལ་ཐེངས་མང་སྤེལ་ཡོད་པ་དང་། སྐབས་དེ་དག་ལ་ལྷ་སའི་ཉེན་རྟོག་པས་ཁྲིམས་འགལ་གྱིས་ཁོང་མོ་འཛིན་བཟུང་བཀག་ཉར་དང་ཉེས་རྡུང་ཚད་མེད་བཏང་ཡོད་པ་རེད། ཉེ་ལམ་བཀའ་ཤག་ནས་བཙན་བྱོལ་བོད་མི་བོད་ནང་བསྐྱོད་ཕྱོགས་ཀྱི་གཞི་རིམ་ལམ་སྟོན་ཞིག་གནང་འདུག་པ་དང་། དེའི་ནང་དུ་ཉེ་ལམ་ནས་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བཙན་བྱོལ་བོད་མི་རྣམས་ལྟ་སྐོར་དང་། གཉེན་འཕྲད། གནས་སྐོར་སོགས་མིང་འདོགས་འདྲ་མིན་ལ་ཁ་གཡར་ཏེ་བོད་དུ་གཡོ་ཁྲིད་དང་། བཙན་བྱོལ་བོད་མི་ཚོར་རྒྱལ་མཚམས་བརྒལ་ནས་གནོན་ཤུགས་སྤྲོད་བཞིན་པའི་གནས་ཚུལ་ཇེ་མང་ཇེ་གསལ་དུ་འགྲོ་བཞིན་པར་བརྟེན། ཚང་མས་ཐུགས་སྣང་ཡིད་གཟབ་དགོས་པ་དང་། དེ་བཞིན་བོད་མི་སྒེར་པ་སུ་ཡིན་རུང་བོད་དང་རྒྱ་ནག་ཏུ་བསྐྱོད་པར་བོད་མི་སྒྲིག་འཛུགས་ནས་དགག་བྱ་མེད་ནའང་། རང་རང་གནས་ཡུལ་གྱི་སྐུ་ཚབ་དོན་གཅོད་དམ་ས་གནས་འགོ་འཛིན་ལ་ངོ་ཐུག་གམ། གློག་འཕྲིན་ནམ་ཁ་པར་བརྒྱུད་ཕྱོགས་བསྐྱོད་འཆར་གཞི་སྙན་སེང་ཞུ་དགོས་པ་དང་། སྐུ་ཚབ་དོན་གཅོད་དམ་ས་གནས་འགོ་འཛིན་ལ་ཞུ་སྟབས་འགྲིག་མིན་བྱུང་ཚེ། ཐད་ཀར་བདེ་སྲུང་ལས་ཁུངས་ལ་སྙན་སེང་ཞུས་ན་འཐུས་པ། སྙན་སེང་མེད་རིགས་ལ་བོད་མི་སྒྲིག་འཛུགས་ནས་ངོས་སྦྱོར་རྒྱབ་གཉེར་དང་མཐུན་འགྱུར་རོགས་རམ་སྦྱོར་སྤྲོད་མི་བྱེད་པ་སོགས་འཁོད་ཡོད་འདུག། བོད་ནང་གི་གཞས་པ་མགོ་ལོག་དཔལ་ལྡན་ལགས་དེ་སྔོན་ཕྱི་ལོ་2022ལོར་སྨིན་ཐང་སྲས་མོ་ཚོ་ཞེས་པའི་དྲ་ལམ་བརྒྱུད་རྡུང་ལེན་འགྲན་བསྡུར་ནང་ཨ་མ་ཞེས་པ་དང་མ་བརྗོད་པའི་མི་གཤིས་དྭངས་མ་ཞེས་པའི་གླུ་གཞས་ལེན་སྐབས། བོད་མདོ་དབུས་ཁམས་གསུམ་ནས་ཁོང་གི་གཞས་དང་ཚིག་ལ་དགའ་མོས་ཆེན་པོ་བྱས་ཡོད་པ་དང་། དེ་བཞིན་ཁོང་གིས་མགྱོགས་འཕྲིན་ཐད་གཏོང་ནང་འབའ་གུ་ཆ་ལགས་ཀྱིས་ཚིག་བརྩམས་པའི་ལ་རྒྱའི་གླུ་དབྱངས་བཙན་པོའི་ཕོ་ཉ་སོགས་བླངས་པའི་རྗེས་སུ་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་པ་དང་ལོ་3 གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད། ཉེ་ཆར་བཙོན་འཇུག་གི་དུས་བཀག་མ་ཚང་བའི་གོང་ཁོང་གློད་གྲོལ་བཏང་ཡོད་འདུག་ཀྱང་། ད་ལྟའི་ཆར་ཁོང་གི་སྐུ་གཟུགས་གནས་སྟངས་དང་གློ་བུར་དུ་གློད་གྲོལ་བཏང་དགོས་དོན་ག་རེ་ཡིན་མིན་སོགས་ཀྱི་གནས་ཚུལ་གསལ་པོ་ཤེས་རྟོགས་ཡོང་གི་མེད་པ་རེད། ཕྱི་ཟླ་10པའི་ཚེས་8ཉིན་བོད་གནས་ལྟ་ཞིབ་ཁང་གིས་གནས་ཚུལ་སྤེལ་གསལ། འདི་ལོའི་ཕྱི་ཟླ་7པའི་ནང་རྒྱ་ནག་གཞུང་གིས་མཛོད་དགེ་རྫོང་སྟག་ཚང་ལྷ་མོ་ཀིརྟི་དགོན་པའི་ནང་བསྟན་སྔོན་འགྲོའི་སློབ་གྲྭ་སློབ་མ་ཚོར་རྒྱ་ནག་གཞུང་འབྲེལ་གྱིས་གཏན་འབེབས་བྱས་པའི་འོས་འགན་སློབ་གསོ་མྱོང་དགོས་སྐོར་བརྗོད་ནས། སློབ་གྲྭ་དེའི་ལོ་ན་6ནས་18བར་གྱི་སློབ་ཕྲུག་300ལྷག་ཙམ་བཙན་ཐབས་ཀྱིས་མཛོད་དགེ་རྫོང་གི་གཞུང་གཉེར་སློབ་གྲྭ་ཁག་ཏུ་གཏོང་དགོས་པའི་བཙན་བཀའ་དང་། དེ་བཞིན་ཁྱིམ་བདག་ཕ་མ་ཚོར་བུ་ཕྲུག་ནར་མ་སོན་བར་དུ་དགོན་པ་གཏོང་མི་ཆོག་པའི་ཁས་ལེན་ཡི་གེ་བྲིས་བཅུག་སྟེ་མཚན་རྟགས་འགོད་བཅུག་པ་དང་། གཟའ་འཁོར་སྔོན་མའི་ཚེས་1ནས་2བར་རྒྱ་གཞུང་གིས་མཛོད་དགེ་རྫོང་སྟག་ཚང་ལྷ་མོ་ཀིརྟི་དགོན་པའི་ནང་བསྟན་སྔོན་འགྲོའི་སློབ་གྲྭ་བཙན་གྱིས་སྒོ་བརྒྱབ་ཡོད་འདུག། སྟག་ཚང་ལྷ་མོ་ཀིརྟི་དགོན་པའི་ནང་བསྟན་སྔོན་འགྲོའི་སློབ་ཕྲུག་རྣམས་གཞུང་གཉེར་སློབ་གྲྭར་གཏོང་དགོས་པའི་བཙན་བཀའ་འབྱོར་རྗེས། ཕ་མ་རྣམས་ཀྱིས་རང་གི་ཕྲུ་གུའི་མ་འོངས་པར་སེམས་འཚབ་ཆེན་པོ་གནང་བཞིན་ཡོད་འདུག་ཀྱང་། འགྱུར་བ་གཏོང་རྒྱུའི་ཐོབ་ཐང་མེད་པ་ཡིན་འདུག་ད་ཆ་སློབ་གྲྭ་གསར་པ་དེའི་ནང་དུ་སློབ་ཕྲུག་ཚོ་རྒྱ་ཡིག་ཁོ་ན་མ་གཏོགས་བོད་ཡིག་གི་སློབ་དེབ་དང་བོད་ཡིག་གི་འཛིན་གྲྭ་སོགས་གཅིག་ཀྱང་མེད་པ་རེད་འདུག་ཕྱི་ཚེས་10་ཉིན་གངས་སྐྱིད་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ནས་ལོ་19་འཁོར་བའི་དུས་དྲན་སྲུང་བརྩི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་དང་དབུས་པའི་གངས་སྐྱིད་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་དགེ་ཆེ་བསྟན་འཛིན་ཆོས་སྒྲོན་གཙོས་པའི་དགེ་ལས་ཡོངས། རྡ་སའི་སློབ་ཕྲུག་ཕ་མ་ཚོགས་ཆུང་གི་སྐུ་ཚབ་དང་ཕ་མ་སོགས་རྡ་ས་ཁུལ་གྱི་སེར་སྐྱ་མི་མང་རྣམས་འདུ་འཛོམས་གནང་འདུག་ཕྱི་ཟླ་10་པའི་ཚེས་5་ཉིན་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་སྙན་ཐོ་ཞིག་བཏོན་ཡོད་པའི་ནང་། རྒྱ་གཞུང་གིས་ཉི་འོང་དུ་ཡོད་པའི་རྒྱ་གཞུང་དང་ལངས་ཕྱོགས་མི་མཐུན་པ་དང་། རྒྱ་གཞུང་ལ་ངོ་རྒོལ་བྱེད་མཁན་ཚོ་ལ་རྒྱ་འོག་ཏུ་ཡོད་པའི་ཁོ་ཚོའི་ནང་མི་བརྒྱུད་ནས་འཇིགས་སྐུལ་དང་སུན་གཙེར་བཟོ་བཞིན་ཡོད་པ་དང་། རྒྱ་གཞུང་གི་བྱ་སྤྱོད་དེ་ནི་རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་གྱི་ལས་འགུལ་ཞིག་ཡིན་པ་བཀོད་འདུག་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་ཕྱི་ཟླ་6་པ་ནས་8་པའི་བར་ཉི་འོང་དུ་གནས་སྡོད་བྱེད་མཁན་དང་། རྒྱ་གཞུང་ལ་སྐྱོན་བརྗོད་ཀྱི་ལས་འགུལ་ནང་མཉམ་ཞུགས་བྱས་མྱོང་མཁན་བོད་པ་དང་ཤིན་ཅང་། ནང་སོག་བཅས་ནས་ཡིན་པའི་མི་གྲངས་25་ལ་བཅར་འདྲི་བྱས་ཡོད་པའི་ནང་ནས། མི་གྲངས་16་གིས་རྒྱ་ནག་གི་ཉེན་རྟོག་པ་དང་ཉི་འོང་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་གི་ལས་བྱེད་པས་ཁོ་ཚོ་ལ་འབྲེལ་བ་བྱས་ཡོད་པ་དང་། འབྲེལ་བ་མང་ཆེ་བ་རྒྱ་ནག་ཏུ་ཡོད་པའི་གཉེན་འབྲེལ་ཚོ་བརྒྱུད་ནས་བྱས་ཏེ། ལས་འགུལ་སྤེལ་མཚམས་འཇོག་དགོས་པའི་གནོན་ཤུགས་སྤྲད་པ་མ་ཟད། ཉི་འོང་དུ་ཡོད་པའི་རོགས་པ་གཞན་གྱི་གནས་ཚུལ་མཁོ་སྤྲོད་བྱས་པའི་གནོན་ཤུགས་ཀྱང་སྤྲད་ཡོད་པ་བརྗོད་འདུག་ཕྱི་ཚེས་10་ཉིན་རྒྱ་གར་དུས་བབ་གསར་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་གར་གྱི་ཚོང་གཉེར་ཁང་ཊ་ཊ་ནི་རྒྱ་གར་ནང་ཧ་ཅང་སྐད་གྲགས་ཆེན་པོ་ཡོད་པའི་ཚོང་གཉེར་ཁང་ཞིག་ཡིན་པ་དང་། ཚོང་གཉེར་ཁང་དེ་ཕྱི་ལོ་1868་ལོ་གསར་འཛུགས་བྱས་ཡོད་འདུག་ཚོང་གཉེར་ཁང་དེ་ཡི་སྤྱི་གཉེར་པ་ར་ཏན་ཊ་ཊ་ཁ་སང་གཟའ་ལྷག་པའི་ཉིན་རང་ལོ་86་ཐོག་མུམ་བྷའི་གྲོང་ཁྱེར་གྱི་སྨན་ཁང་ཞིག་ཏུ་འདས་གྲོངས་སུ་ཕྱིན་ཡོད་པ་དང་། ཁོང་འདས་གྲོངས་སུ་ཕྱིན་རྗེས་སྲིད་བློན་མོ་དི་དང་ཀོང་རེས་དབུ་ཁྲིད་ར་ཧུལ་གྷན་དྷི་སོགས་རྒྱ་གར་གྱི་ཆབ་སྲིད་པ་དང་ཚོང་པ་སོགས་མི་མང་པོས་ཁོང་གི་ཤུལ་ལུས་ནང་མི་མྱ་ངན་གྱི་ཞུ་ཚིག་འདྲ་མིན་བསྐུར་འདུག་ལ། མོ་དི་ཡིས་རང་གི་ཨེགས་བརྒྱུད་སྐུ་ཞབས་ར་ཏན་ཊ་ཊ་ནི་འཆར་སྣང་ལྡན་པའི་ཚོང་ལས་དབུ་ཁྲིད་ཅིག་ཡིན་པ་དང་། སྙིང་རྗེ་དང་ཁྱད་དུ་འཕགས་པའི་སྐྱེ་བོ་ཞིག་ཡིན་པ་བཤད་འདུག་ལ། དེ་བཞིན་ར་ཏན་ཊ་ཊ་འཛིན་སྐྱོང་འོག་ཚོང་གཉེར་ཁང་ཆེན་པོ་འདིས་རྒྱ་གར་གྱི་དཔལ་འབྱོར་ཡར་རྒྱས་དང་ཤེས་ཡོན། འཕྲོད་བསྟེན་སོགས་ཀྱི་ཐད་ཞབས་འདེགས་རླབས་ཆེན་ཞུས་ཡོད་པ་སོགས་ཀྱི་བསྔགས་བརྗོད་བྱས་ཡོད་འདུག་རྒྱ་གར་གྱི་ཚོང་གཉེར་ཆེན་པོ་ཊ་ཊ་ཞེས་པ་དེ་ནི་ཕྱི་ལོ་1868་ལོ་སྟེ། རྒྱ་གར་དབྱིན་ཇི་འོག་དབང་བསྒྱུར་ཡོད་སྐབས་ཇམ་ཤེད་ཇི་ཊ་ཊ་ཟེར་བ་ཞིག་གིས་ཐོག་མར་ད་ལྟའི་མུམ་བྷའི་གྲོང་ཁྱེར་དུ་བཙུགས་ཡོད་འདུག་དེའི་རྗེས་སུ་ར་ཏན་ཊ་ཊ་ཡིས་འདས་པའི་མི་ལོ་བཅུ་ཕྲག་གཉིས་ཙམ་གྱི་རིང་། རྒྱ་གར་གྱི་ཚོང་གཉེར་ཆེན་པོ་འདི་ལ་དུས་དང་མཐུན་པའི་གསར་གཏོད་དང་། རྒྱ་སྐྱེད་རིམ་པ་བྱས་ནས་མཐར་རྒྱལ་སྤྱིའི་རང་བཞིན་ཅན་གྱི་མཉམ་འབྲེལ་ཚོང་གཉེར་ཁང་ཀོང་གོ་ལོ་མ་རེཊ་ཆེན་པོ་ཞིག་ཏུ་གྱུར་ཡོད་འདུག་ཚོང་གཉེར་ཁང་ཆེན་པོ་དེར་དབུས་ཚོང་གཉེར་ཁང་དང་ཊ་ཊའི་བུ་རྣམས་ཊ་ཊའི་སན་ཞེས་པ་དང་། དེའི་འོག་ཏུ་རང་སྐྱོང་ངང་ཚོང་ལས་སྒྲུབ་བཞིན་པའི་ཚོང་གཉེར་ཊ་ཊ་ཚོགས་པ་ཞེས་པ་བཅས་ཡོད་འདུག་པ་དང་། ཁྱོན་མཉམ་འབྲེལ་ཚོང་གཉེར་ཁང་ཆེན་པོ་འདིའི་འོག་ཏུ་ཁེ་གཉེར་བྱེ་བྲག་པ་གྲངས་30་ལས་བརྒལ་ཡོད་འདུག་དེ་དག་གི་ཚོང་ལས་རྒྱལ་ཁབ་100་ལས་མང་བ་ཁྱབ་ཡོད་པ་དང་། ལས་མི་ས་ཡ་1་ལས་བརྒལ་བ་ཡོད་འདུག་ཕྱི་ལོ་2023་ནས་ཕྱི་ལོ་2024་བར་གྱི་ཡོང་འབབ་ཐད་ཨ་སྒོར་ཐེར་འབུམ་ཌོ་ལར་165་ལས་མང་བ་བྱུང་ཡོད་འདུག་གཟིགས་མོ་ལྷན་རྒྱས། དུས་འདིའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་ཊི་བེཊ་ཨེགས་པི་རེས་དྲ་ཚིགས་ཐོག་ནས་གསན་གཟིགས་གནང་གི་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།